རྣམ་པ་ལྷན་རྒྱས་ཚང་མ་ལོག་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་བྱས་ནས་ཞུ་ཡས་ཡིན། ད་རིང་གི་ལན་གཅིག་གསན་རོགས་གནང་གི་ལེ་ཚན་འདིའི་ནང་། རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་ཁག་ཅིག་ནས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་བཀུར་འོས་སྤྱི་འཐུས་རྣམས་ལ་འབོད་སྐུལ་ཞུས་ཡོད་པ་ཞིག་གཤམ་ལ་གསན་གཟིགས་ཡོང་བ་ཞུ། ཉེ་བའི་ཆར་ལ་ཡིན་པ་ཡིན་ན་ཡང་ད་ལྟ་སྦེལ་ཇམ་ལ་ཨ་ནི་ང་རང་ཚོ་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལྷན་ཁང་གི་ཁོངས་གཏོགས་ནས་འདུག་བྱས་རྗེས་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་པ་ཚོགས་ཐེངས་དགུ་པ་ཅིག་ཚུགས་རྗེས་ཧ་ལས་པའི་ཡག་པོ་རེད་བསམ་གྱི་ཡོད། འདི་ལ་མཉམ་ཞུགས་གནང་མཁན་རྒྱལ་ཁབ་40་ཞེ་གྲངས་ཅིག་འདུག་ཨ་ནི་མཉམ་ཞུགས་གནང་མཁན་ཚོགས་མི་ཡིན་ན་ཡང་170་ཅིག་ལྷག་ཞིག་ཏུ་ཕེབས་བཞག་ཞིག་ཏུ་གསུངས་པ་རེད། དེ་ཚང་མ་ལོ་བགྲོ་གླེང་དང་ཨ་ནི་དེ་ཚོ་ཐོག་ནས་དངོས་གནས་ཅིག་ང་རང་ཚོ་བོད་དོན་ཐོག་ལ་ཞེ་དྲག་གི་རྒྱབ་སྐྱོར་ཡོད་པའི་རྣམ་པ་ཅིག་འདུག་ད་ཡིན་པ་ཡིན་ན་ཡང་ན་ཁ་ཤས་ཁ་ཤས་རྒྱབ་སྐྱོར་གནང་མཁན་རེ་གཉིས་ཀྱིས་ང་ཚོ་ད་ནང་ཚོགས་བྱས་རྗེས་དྲི་བ་བཏང་རྗེས། ང་ཚོ་རྒྱབ་སྐྱོར་ཞུ་ཡ་ལ་ཐེ་ཚོམ་མེད། ཡིན་ན་ཡང་ཁྱེད་རང་ཚོ་ཕ་གིར་དེ་ལྟའི་དཀའ་ངལ་ཅིག་ཡོད་ས་རེད་ད། ནང་ལོགས་ལ་ཅིག་ཡོད་ས་རེད་ད་ཅེས་ཟེར་ཅིག་ཡོང་གི་འདུག་དེ་ཡིན་དུས་ང་རང་ཚོ་ཚང་མ་ལོ་ཅིག་གི་བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་ཙམ་མིན་པའི་ང་རང་ཚོའི་ད་བཀའ་སྤྱི་ལྷན་རྒྱས་ནས་ཚང་མས་ཀྱི་འདི་ཐོག་ལ་བོད་ཀྱི་རྩ་དོན་ཐོག་ལ་དགོངས་པ་བཞེས་རྗེས་ཚང་མས་ཀྱི་མ་ནུས་པ་གང་ཐུབ་དང་ཨ་ནི་མཉམ་རུབ་ཀྱི་ཐོག་ནས་བོད་ཀྱི་རྩ་དོན་སེལ་ཐུབ་ཡས་ཅིག་དང་དྲིལ་བསྒྲགས་གང་ཐུབ་ཐུབ་གནང་ཐུབ་ཡས་ཅིག་དེ་རེད་ཤག་ད་ནི་འབོད་སྐུལ་ཅིག་ཡོད། འབོད་སྐུལ་དེ་ད་ལྟ་ཉེ་ཆར་རང་ལ་ཕྱག་སྦྲེལ་གྱི་ཡུ་རོབ་སྤྱི་འཐུས་གོང་ན་རོབ་ཙམ་གསུངས་གནང་སོང་། བོད་དོན་རྒྱབ་སྐྱོར་ཚོགས་ཆུང་ལ་བཅར་དུས་ཙམ་པ་ལ་ཕ་གི་གི་རྒྱལ་ཁབ་དང་ཚོགས་པ་གི་མིང་ཞུ་མ་དགོས་པ་ཅིག་ཡིན་ན་ཡང་བཙན་བྱོལ་སྤྱི་ཚོགས་ནང་ཚང་མ་གི་ཡིད་སྨོན་བྱེད་ས་དགའ་བོ་བྱེད་ས་གི་རྒྱབ་སྐྱོར་གྱི་མི་སྣ་གལ་ཆེན་པོ་ཞེ་པོ་ཅིག་རེད། ཁོང་ངེད་གཉིས་ཀ་ཟུར་ལ་སྐད་བཏང་བྱས། ད་ཁྱེད་རང་ཚོ་དམངས་གཙོ་ཡིན་ཟེར་གྱི་ཡོད་རེད། ཁྱེད་རང་ཚོ་སྤྱི་འཐུས་དེ་ཚོ་གི་སོ་སོ་གི་སྤྱི་འཐུས་ཀྱི་གྲོས་ཚོགས་ཀྱི་ལས་རིམ་དུ་འགྲོ་མ་ཐུབ་འདུག་ཟེར་འགའ་ཞིག་ཟླ་བ་མང་པོ་འགྲོ་ཡ་དེ། ང་ཚོ་བོད་དོན་རྒྱབ་སྐྱོར་ཚོགས་པ་ཚོའི་ཐོག་ནས་ངོ་ཚ་གི་འདུག་སེམས་ཤུགས་ཆག་གི་གཞི་ཆགས་ཀྱི་འདུག་ཨ་ནི་ཁྱེད་རང་གཉིས་འདི་སྤྱི་འཐུས་གཉིས་འདི་སླེབས་ཤག་ཨ་ནི་ཁྱེད་རང་གཉིས་ཕར་འགྲོ་ནས། སོ་སོའི་ལྟ་བ་ག་རེ་ཡིན་ན་གསུང་ཆོག་གི་རེད། ཡིད་ཆེས་བྱེད་ཆོག་གི་རེད། ཡིན་ན་དམངས་གཙོའི་སྤྱི་ཚོགས་ནང་སོ་སོ་གྲོས་ཚོགས་ཀྱི་ལས་རིམ་འགྲོ་མ་བཅུག་ཨོབ་སི་ཊྲག་ཤན་མ་བྱེད་རོགས་བྱེད། བོད་དོན་རྒྱབ་སྐྱོར་བྱེད་པ་ཡིན་ན་དེ་གི་སེམས་ཤུགས་ཆག་ཡ་རྒྱལ་སྤྱི་ལ་རོགས་པ་བཙལ་ག་འགྲོ་ན་ལས་ཀ་བྱེད་བདེ་པོ་མི་འདུག་ངེད་གཉིས་ཀ་ལ་དེ་གསུངས་སོང་། དེ་ངས་གསལ་པོ་ཞུ་བཞག་ན་མ་གཏོགས་ཡང་དེ་གཅིག་ཡིན།